ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཉི་མ་གནམ་གཤིས་ཡག་པོ་ཞེ་དྲག་འདུག་འོན་ཅི་ནི་ང་ཚོ་ཕྱི་ལོགས་ལ་འགྲོ་ནི་བི་ལོག་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་ལྟ་ང་ཚོ་འདི་ཝལ་མ་ཀ་ཅིག་ཡོད་ཨ། དེ་བི་ལཱསི་ཕ་ལ་ཝར་རེད་ཤག་འདི་ལ་སྙིང་རྗེ་མཐོང་འདུག་ན་འདི་ལ་སྒུག་བསྡད་ཡོད། དེ་ང་དབྱངས་ཅན་བེ་བི་ཁེན་ཙེ་ང་ཚོ་གསུམ་ཡོད་ཨ། ཡང་རོགས་པ་ཅིག་ལ་སྒུག་བསྡད་ཡོད། ཨ་ནི་འདི་ཚོ་མེ་ཏོག་འདི་ཚོ་ཡོད་ཨ། ད་ས་མར་ཀ་ཅིག་ལ་མེ་ཏོག་རེད་ཤག་རྐང་ཁ་ཤས་ཅིག་འདུག་ཡ། ཨ་ནི་ང་ཚོ་འདི་ཙམ་ལ་བསྡད་བསྡད་ཡོད་ཨ། ད་ང་ཚོ་རོགས་པ་དེ་ཚོ་རོགས་པ་དེ་སླེབས་སོང་། ད་ང་ཚོ་ཕར་འགྲོ་བསྡད་ཡོད་ཨ། སི་ཊྲེན་ནང་ལ་འགྲོ་ཡ་རེད། སི་ཊྲེན་ནང་ལ་འགྲོ་ཡ་རེད་ཅེ། ཨོའི་ཁྱེད་ཚོ། Welcome back to Thomas World ལབ། Welcome back to Thomas World. Thank you. འདི་གི་ག་རེ་ངོ་ཚ་གི་དེ། སབ་སི་ཀ་རའིབ་ལབ་དགོས་རེད་ཡ། ཨོ་སབ་སི་ཀ་རའིབ། Welcome back. ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར་གོ་ནས། ཨ་ནི་ད་ལྟ་ང་ཚོ་སི་ཊྲེན་ལ་འགྲོ་བསྡད་ཡོད། དེ་རིང་ང་ཚོའི་བརྙན་ཐུང་འདི་ག་རེ་བཟོས་ཡིན་པ་དེ་ཡོད། ཕར་ལ་སླེབས་ནས་སྟོན་གོ། ཨ་ནི་སར་པ་རའི་ཛི་རེད་ད་ལོ། ཡ་ཨ་ནི་ད་ལྟ་ང་ཚོ་ཊྲེན་ག་ཅིག་ལཱསི་སི་ཊོབ་ལ་ཡོད་རེད། འོ་འདི་སར་པ་རའི་ཛི་དེ་ཡོད། ད་ལྟ་སི་ཊྲེན་ནང་ལ་འགྲོ། ཨ་ནི་ལཱསི་མཐའ་མ་མཐའ་མ་སི་ཊོབ་ལ་མར་བབས་ཡ་རེད། ང་ཚོ་ཞུ་རྒྱུན་རིང་པོ་འགྲོ་དགོས་རེད་ད། ར་རྒྱུན་རིང་པོ་འགྲོ་དགོས་རེད་ལབ་ཀྱི་རེད། ག་འདྲ་ལབ་ཀྱི་རེད། ཐག་རིང་པོ་འགྲོ་དགོས་རེད། ཞུ་ཐག་རིང་པོ་འགྲོ་དགོས་རེད། ཊྲེན་ནང་ལ་སྐར་མ་20་15་འགྲོ་དགོས་རེད། ང་ལས་སོ་སི་ཊེ་ཤན་དེ་འདྲ་འདྲ་བོ་ཅིག་ཡོད་རེད། སི་ཊེ་ཤན་འདི་གཙང་མ་གཙང་མ་ཡོད། ཨེ་འདྲ་འདྲ་བོ་ཅིག་ཡོད་རེད། དེ་བུ་མོ་མཛེས་མ་ལགས་གཅིག་སླེབས། བུ་མོ་མཛེས་མ་ལགས་གཅིག་སླེབས་ལ་དེ་ཤ་དེ་བུ་མོ་མཛེས་མ། ཨ་མ་མཛེས་མ། འདི་ལྟ་དང་ཨ་མ་མཛེས་མ། ཨ་མ་མཛེས་མ་ལགས། སི་ཊྲེན་འགྲོ་བསྡད་ཤག་ཡོད། ཨ་ནི་མི་དཔེ་འཚང་ཁ་འདུག་ད་ལྟ་ཨོ་ཕི་སི་ཨ་ཝར་རེད་འདུག་ཨ་ནི་ཀེམ་ར་འདི་ཁ་ཤས་ཅིག་འདི་མི་འདུག་ས་ཆ་མི་འདུག་ཨི་ཛི་རེད་ཤག་ཨ་ནི་བྷེ་རེག་ཕ་སི་ཡག་པོ་ཅིག་ནི་ཟ་མི་ཡོད། འོ་ཅིག་ནི་གྲོད་པ་ཡོད་གཏོང་གི་འདུག་ཨ་ནི་མི་གྲོད་པ་ཐུག་པོ་ཁ་ལག་ཚང་མ་ཡོད། ཨ་ནི་གྲོད་པ་ཡོད་གཏོང་གི་འདུག་ཡ། དེ་ལ་བརྩེ་དུང་མེད་པ་མ་རེད་ཟེར། ལས་ཀྱི་བཀོད་པ་བསམ་མི་ད་ར། ད་ང་ཚོ་སླེབས་སོང་། ལཱསི་སི་ཊོབ་སེ་ལ་ཊའུན་ལ་སླེབས་སོང་། གོ་ནི་རེད། དེ་ཚོ་ང་དྲན་པ་བརྗེད་ཤག་ཧའི་ནིང་ས་རེད། དེ་ཚོ་ང་དྲན་པ་བརྗེད་ཤག་གོ་ས་ནི་རེད། ཁྱེད་ཚོ་འདི་ལ་སླེབས་མེད་ན་ཚོད་ཁང་འདི་ག་ལ་རེད། ལཱསི་སི་ཊོབ་ལ་ཡོད་རེད། སེ་ཊལ་ཊའུན་ག་ཅི་ཡོད། ཨབ་ན་པན་ཇབ་ཅིག་ལ་ཡོད་དོ་ཁྱེད་ཚོ། འོ་འདི་ལ་མ་འགྲོ་ན་འགྲིག་གོ་རེད། འདི་ལ་ལཱསི་སི་ཊོབ་ལ་སླེབས་ན་འགྲིག་གོ་རེད། ད་འདི་ཐག་ཉེ་བོ་ཡོད་ད་ང་ཧ་གོ་མ་སྲིད་ཡོད། ཕྱི་ནས་འགྲོ་དགོས་རེད། གནམ་གཤིས་འདི་སྐྱིད་པོ་མཐོང་གི་འདུག་ཤུ། ཕྱི་ནས་འགྲོ་དགོས་རེད། གནམ་གཤིས་འདི་སྐྱིད་པོ་མཐོང་གི་འདུག་ཤུ། འགྲིག་གོ་རོ། བཱས་སླེབས་ཀྱི་འདུག་ཨ་ནི་འདི་ཀོ་རོ་སི་བྱེད་དགོས་རེད་འགྲོ། ཤོ། ནེམ་ས་འགྲོ་ཡོད་མ་རེད་ནས་འགྲིག་གོ། གཙང་མ་གཙང་མ་མཐོང་གི་འདུག་གནམ་གཤིས་ཡོད། ཨོ། གནམ་གཤིས་ལ། གནམ་གཤིས་ is supported རེད་ཤག full supported། གནམ་གཤིས་དེ་ང་ལ་ཞུ་སཔོར་ཊི་ཅིག་ཡ་ད་ང་ཚོ་སི་ཊོ་ལར་ཁྱེར་ནས་འདི་ནས་ད་ཡར་འགྲོ་ས་ཡོད་མ་རེད་ཡ། ཨ་ནི་ཕར་ཕྱོགས་ནས་དེ་སྐོར་ར་རྒྱག་དགོས་ཡོད་རྒྱུ་རེད། ཡང་མིན་ན་སི་ཊོ་ལར་ཡར་བཅག་དགོས་རེད་ཡ། དེ་རིང་སི་ ཊོ་ལར་ག་འདྲ་ཡར་བཅག་དགོས་རེད། ད་ང་ཚོ་སླེབས་སོང་། ཀོ་ལོ་སིང་ན་ཉང་སྐྱེ། དེ་སླེབས་སོང་། ཀོ་ལོ་སིང་སར་ད། ཕོན། པན་ཇ་བི་སུའིཊ་ཧོམ། འོ་དེ་ལ་སླེབས་ད་རེས་ང་ཚོ། སུའིཊ་ཧོམ། ཤོ། ཨོ་ཁེ། འདི་ལ་ཡག་པོ་རེད་པས། འདི་ལ་ང་ཚོ་གཅིག་ཡོད། ཁ་རེ་འོ་འདི་ལ་བཱས་ལ་འགྲོ་གི་འདུག་ཁ་རེ། ཨོ་ཤོ། ང་ཚོ་ཡར་འགྲོ་དུས་ཨ་མ་དེ་ལ་ཧའི་ལབ་ཡིན་ད་ར་རླུང་ལངས་ཡོད་ཅོ། ཨེ་འདྲ་མང་པོ་འདུག་ང་མགོ་འཇུ་མཁན་འདྲ་བོ་འདུག་ར། ཤོ་ང་ཚོ་བསྡད་དགོས་དེ་ལ་ངས་ཨོ་ཌར་བཏང་དགོས་ར། དེ་དེ་རིང་སར་པ་རའིཛ་དེ་འདི་རེད་ད། ང་ཚོ་ཡ་དེ་རིང་རྒྱ་གར་ཚོང་ཁང་རྒྱ་གར་ཚོང་ཁང་ཆུང་ཆུང་ཅིག་རེད། འོ་དེ་ནང་ལོགས་ལ་རེད། སུའིཊ་སི་ནེག་ཡ་ཨེ་འདྲ་མང་པོ་བཙོང་གི་རེད་ཡ། འོ་དེ་ཚང་མ་ང་ཚོ་ཊ་རའི་བྱེད་ག་སླེབས་ཡིན། ངས་ཡུལ་ཚང་ཁ་འགྲོ་ཡོད། ཨ་ནི་ཡུལ་ཡག་པོ་དྲན་གྱི་ཡོད་ས་རེད། ཨ་ནི་ད་ལྟ་ང་ཨོ་ཌར་སྤྲད་ཀྱི་ཡིན་སྤྲད་ཡིན་ལ་ནི་ཡོད་ལའིན་བསྒྲིགས་བསྡད་ཡོད། ཨ་ནི་ཚང་མ་རྣམ་པ་ཚང་མ་བྱིན་ཡོད། ཚང་མ་ཊེསི་ཊི་བྱས་ནས་ཨ་ནི་ཁྱེད་ཚོ་ལ་སྟོན་དགོས་བསམ་སོང་ཡོད། ག་རེ་ག་རེ་རག་གི་ཡོད་ཁོང་ཚོ་དེ་ལ་ཡོད། ཨ་ནི་དེ་ལ་སླེབས་ར་ད་རྒྱ་གར་ཨིན་ཌི་ཡ་ལ་སླེབས་པ་ལྟ་བུ་ཡོད་ཚོར་གྱི་རེད་ཡོད། ད་ཁོང་ཚོ་ཡ་གྲོད་ཁོག་ལྟོགས་ཀྱི་འདུག་ཡ། ཨ་ནི་སུའིཊ་འདྲ་མ་ཡིན་པ་ཡ་དེ་ཐ་ལི་འདྲ་བོ་ཟ་ཡ་ཅིག་ཅིག་ཡོད། ཨེ་འདྲ་ཅིག་ང་དགོས་ཡ། སམ་བུ་ས་འདྲ་བོ་ཡ། ཝེ་ཇི་ཊེ་བལ་ཐ་ལི་འདུག་མིཊ་ཐ་ལི་འདུག་ནང་ཁ་མང་པོ་བེད་སྤྱོད་ད། ང་ཚོ་ཁ་ཤས་ཅིག་ང་ནི་ཟ་ཡ་མ་ཤེས། ཏུང་ཡ་ང་གི་ཁོས་ལབ་སོང་ཡ། ག་རེ་ད་ལྟ་ང་གི་ཡོད་ན་ཡ་ང་གི་ཅི་ལབ་སོང་ཡ། ཁོས་ལབ་སོང་ལ་པེ་མེན་ཅི་ལབ་སོང་ཡ། ཨ་ནི་ཡ་ད་ལྟ་མི་དཔེ་འཚང་ཁ་འདུག་མི་དཔེ་འཚང་ཁ་འདུག་ཡ། ཨ་ནི་ངེད་ཀྱི་ཁོང་ཚོ་ལ་ཨའི་ཊམ་ཕྱི་ལོགས་ལ་དེ་བཟོས་བཞག་རྒྱུ་འདུག་ཡ། སུའིཊ་དང་སམ་ལ་ཌུ་ཨིན་འདི་འདུག་འོ་དེ་ཚོ་ག་རེ་ག་ལེ་གཅིག་གཅིག་ཅིན་སྟོན་དགོས་ར་ད་ལྟ་ར། ད་འདི་ང་ད་ཡ་ནི་ལ་ལ་ས་པེ་ཅི་ལ་ད་འདི་ང་ལ། ཨ་རེ་ང་ནི་འདི་ཌྲིང་ང་གི་ལ་མ་ལ་སི། ཤུ་ནོ་ང་ཅི་འདུག་གི་ཧེ་ན་ཏུམ་ད་ཁ་ཡ་མ། ཨོན་ལའིན་ཡོད་ལ་སི་ང་ཡིན། ལ་སི་ང་ཏེས་ཏེས་ལ་བ་ཡིན། སབ་ཇི་བླུགས་ས་ཀོན་ཊེ་ནར་རོ་ཇི་ཡོད་ཨེ་ནི་རོ་ན་ལ་སི་བླུགས་ནི་ཀི་ལེན། ལ་སི་ང་ཡིན་པས། ལ་སི་ཡོད། ལ་སི། ང་ལ་སི་གོ་སུའིཊ་མེང་གོ་པླེན། Plain, right? Plain གོ། Plain, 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 plain sweet. Yeah, me too. Three plain sweet. Do you have a, excuse me, do you have drink like a strawberry juice? Strawberry juice? Oh, no, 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 no. No baby juice. No baby juice. Just like the regular juice. རྐང་ཆུ་གི་ཞིག་ཡོད། རྐང་མ་མ་ཞིག་མ་རེད། རྐང་ཆུ། རྐང་ཆུ། རྐང་ཆུ་གི། རྐང་ཆུ་ལ། ཁྱོད་ཇག་ལེན་གི། Let's eat གོལ་ག་པ། ཁོ་ཚོ་ཤ་ཞེ་མ་འགྲོ་ཆུ། འགྲོ་ས་ནི་མ་ཐར་ས་ནི་མ་རེད། एक खाली सीगा। ཨེ་ས་ཡོད་ད། एक आलू नान। ཚུགས་ཀྱི་ཚུགས་ཀྱི། दो स्प्राइट, एक पकौड़ा। ཚུགས་ཀྱི་ཚུགས་ཀྱི་ན། अभी ठीक है, हाँ जी, ठीक है। Cheers, cheers, cheers. Wait, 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 wait. ཁྱེད་ཀྱི་ཁར་ཕྱེད་ཀ་ཆགས་འདུག་མ་རེད། ཆོ་ཆགས་རྒྱུ་རེད། ཨ་རེད། Thank you. ང་གཅིག་སྤྲད་དང་། འདི་དང་མ་འདི་ཟེར་འདི་དང་། Cheers, please. One. Yes. Thank you. Okay. I think འདི་དང་འདི་ཟེར་ཨ་ཟེར། Cheers. ཞིམ་པོ་འདུག་འགྲིག་ཤག Yeah. Good, yummy, tasty, very good. अच्छा, कैसे है लस्सी? Tasty, very good. འདི་ལ་གོ་རེད། མ་རེད། ང་ཚོ་ནམ་རྒྱུན་ན་ཨ་ལུ་འདི་འདི་བྱེད་ཀྱི་ཡོད་མ་རེད། ངས་ཇི་ལྟར་དང་འདི་མེད་སྲིད། Okay. It's okay. Space མི་འདུག་ཊེ་བལ་བཞག་ས་ཡོད། ཀེ་མ་ཐ་རིན་ད་ཟ་རེད། ཀེ་མ་ཐ་རིན། ཚོ་ཅི་དེ་བི་སི། अच्छा, अच्छा जो है लंच। गोलगप्पा नहीं मिल रहा है किसी को भी शायद लो। खाली। अलग। ཁ་སང་ངེད་ཅག་ནང་པ་ནི་པུ་རི་ཟ་ཡིན་ད་ཡོད། ཡིན་ནའི་སྔ་མོ་ཡོད་མ། ཨ་ཅེ་ད་གི་ཡོད་སེམས་ཅི། ཁ་སང་ག་རྡོ་ཇོ་མོའི་བི་ཇི་ཅིག་ཡོད་འདི་པ་ནི་པུ་རི་ཟ་ཡ་འདི་དོ། ཞིམ་པོ་འདུག་གི། ཐུག་པོ་ཐུག་པོ་ཞིག Really, really. ཅེས་ཁོ་རང་ལ་ཁོ་ཚོ་ཀྱང་ཟ་མི། ཅི་ཟ་ཟ་ཟ་གང་ཞིག་ནོ་ཟ། Eat this one. You eat samosa? སམ་མོ་ས་དགོས། ཁྱེད་ཚོ་སམ་མོ་ས་ཟ་ཉན། མི་ལེ་ལོ། Thank you, thank you. It is जिस दिन आऊंगा तो ये आपके घर पे हो। हाँ। तो जो भी आपका कंसर्न है, मुझे बता दें, ठीक है? आओ भी। Plain lassi རེད་ལ་དེ་དཔེ་ཞིམ་པོ་འདུག་སམ་མོ་ས་ཁྱེར་ནས། པ་ལ་ཀུ་རུ་ཕོན་ནི་དུ་ཡ་ཅང་འདུག་སིས་ཊར་ལ་ཐུག་ཤོག་འདི་ངེད་ཀྱི་ག་རེ་ཐ་ལི་རེད་ཝེ། ཁྱོད་ཀྱི་བ་ཊར་ཅི་ཀེན། ཨ་རེ་ངེད་ཀྱི་བ་ཊར་ཅི་ཀེན་ཐ་ལི་རེད་ལ་སི་ཡ། ང་ཚོ་གཉིས་ཀྱི་ག་རེ། ཨ་ནི། གུ་རེ། མ་རེད་མ་རེད། ཅི་ཀེན། མིཊ་ཐ་ལི། མིཊ་ཐ་ལི་འོ། མིཊ་ཐ་ལི་རེད་ལ་སི་ཀོ་ཉེ་ཅི། ངེད་ཀྱི་བ་ཊར་ཅི་ཀེན་ཐ་ལི་རེད། ཊེསི་ཅི་ལྟ་བུ་ཞིམ་པོ་འདི་ལྟ་བུ་ར། ཡ་ཅི་ལྟ་བུ། ཊེསི་ཅི་ལྟ་བུ། ཇ་ལེ་བི་ང་ཡིན། མོ་གི་ཇ་ལེ་བི་པེག་བྱས་བསྡད་ཡོད་རེད། ཨ་ནི་འདི་ཨ་ལུ་ཊིག་ཀི་པི་ལེཊ། ཨ་ལུ་ཊིག་ཀི། ཨ་ལུ་ཊིག་ཀི་པི་ལེཊ་འདི་ང་ཡིན། ག་རེ་པི་ལེཊ་བཞི་ང་ཡིན། ཁོའི་ནང་ལ་ལེན་ནི་ཟ། ཨ་ནི་ཁྱེད་ཚོ་ལ་སྟོན་དགོས་ར། ད་ལྟ་འདི་ལ་ཟ་དགོས་བསམ་ཚེ་གྲོད་ཁོག་རྒྱགས་ཚར་ཤག་ཨ་ནི་ད་ལྟ་ངའི་སུའིཊ་དེ་ཚོ་སྟོན་དགོས། འདི་ལ་ག་རེ་ག་རེ་རག་གི་འདུག་ཡ། འདི་རག་གི་འདུག་ཚང་མ་ཤེལ་ནང་ལ་འདུག་I want muffin. Kenzie, you want muffin? Yeah, can I have those pink color four piece? Yeah, those pink, my little one wants, Kenzie wants. Kenzie wants pink. This side ལ་འདི་འདུག་ཨ་ས་ཁེན་ཛི་ཡ་ཡིན་ན་ཅི། ཨ་ནི་འདི་ཚོ་འདུག་ཀ་ཅོ་རི་ཡ་ཡིན་ས་རེད། ཀ་ཅོ་རི་ཡ། ཨ་ནི་འདི་འདུག་ལ་ཕའི་ནལ་ལ་སི་བཏུང་དེ་ལ་སི། ལ་སི་ཞིམ་པོ་འདུག་ད་ལ་ཡོང་གི་འདུག་ད་ང་ཡོང་གི་འདུག་ནང་ལ་ཡོང་གི་འདུག་ང་ལ་ཕུང་དེ་ཡོད་ནང་ལ་ཡོང་གི་རེད། ཡོང་ངས་ཁྲིད་ནི་ཡོད། ཨོ་ཁེ། ད་ང་ཚོ་འགྲོ་ཡ་ཡིན། ཁ་ལག་ཟ་ཚར་ཡིན། ག་འདྲ་བྱུང་སོང་། ཁྱད་ཞིམ་པོ་བྱུང་། ཨིན་ཇི་ལ་འགོ་འཛུགས་ར། ཨ་ནི་ང་ཚོ་ལ་སི་ཕུཌ་ག་དེ་འདྲ་ཁྲིད་ལ་འདི་ཚོ། ང་ཡུ་ཊུབ་ཟེར། ས་མར་དེ་ཡོད། སྐྱིད་ཡོད་རེད། ཝིན་ཊར་དེ་སྐྱིད་ཡོད་མ་རེད། ཝིན་ཊར་དེ་གར་ཁྲིད་དེ་བཞག་ཨོ་ཚང་མ་ལ་ནི་ཡང་བསྐྱར་གོ་ནི་welcome back། ད་ཅི་ང་ཚོ་བི་ཌི་ཡོ་ལྷག་མ་དེ་ཨེན་ཌི་བྱས་ཡོད། ཨེན་ཌི་བྱེད་དགོས་རེད་ཡོ། ཨེན་ཌི་བྱས་རག་མ་སོང་། ད་ང་ཚོ་བྲེལ་བ་འཚུབ་འཚུབ་ནང་ལ་ཨེན་ཌི་བྱས་ཡིན། ཨ་ནི་ད་ད་གིན་ང་ཚོ་ལེན་པ་ག་རེ། ཨ་ལུ་ཊི་ཀི། ཨ་ནི་སམ་མོ་ས། ཨ་ནི་ཇ་ལེ་བི་ཨེ་འདྲ་ལ་ཡིན་པ། འོ་དེ་ཟ་ཡ་ཡིན་པ། དེ་ཇ་ལེ་བི་བྱས། ཇ་ལེ་བི་ན་ཅི་ཇ་ལེ་བི་བྱས། ཇ་ལེ་བི་ཡིན་གྱི་ད། ཇ་ལེ་བི། ཇ་ལེ། ཡོད་ཤ་ར། ངའི་བསམ་ཚུལ་ལ་ཨེ་འདྲ་རེད་བསམ་སོང་ཡོ། ཕར་ལ་ཁོང་ཚོ་ཨ་ལུ་ཡོད་འདི་ག་རེ། ཐ་ལིང་གཅིག་སྒང་ལ་ཨ་ལུ་བླུགས། ཨ་འདི་སྒང་ལ་འདྲ་མི་འདྲ་བླུགས། སོ་སི་ཚོ་ཡོད་ཀྱི་རེད། སོ་སི་ཚོ་བླུགས། ཨ་ནི་ཏིས་ཡོ་གཅུང་མོ་འདྲ་བོ་ཅིག་བཟོས་ད་ད་ཧི་འདྲ་བོ་ཅིག་བླུགས། འོ་དེ་རེད་བསམ་སོང་ད་ཡོ། འོ་དེ་མ་རེད་ཤག་ཨ་ནི་ཁོང་ཚོ་ཨ་ལུ་ཊི་ཀི་ལ་ན་འདི་རྡོག་རྡོག་སྤྲད་སོང་ཡོ། ཨ་ནི་ང་ཚོ་གྲང་མོ་ཆགས་ཚར་ཤག་ཡོ། ཡིན་ན་ཡང་ཞིམ་མདོག་ཁ་ཅིག་ཟ་དགོས་ར། ནས་ག་འདྲ་འདུག་ལྟ་དགོས་ར། ཨེ་འདྲ་རེད་ཤག་འགྲིག་ཤག་ཞིམ་པོ་འདུག་ཞིམ་པོ་འདུག་ལ་སི་ཡ། ཨ་ལུ་ནང་ལ་ཁ་རེ་ཁར་ཅིག་བླུགས་རྒྱུ་རེད། ཨ་ལས་ཏིས་གཅུང་མོ་གཅུང་མོ་འདྲ་བོ་དེ་ཨ་ལུ་ནང་ལ་འདུག་ཡོད་ད་ཡ། གཅུང་མོ་མ་འདུག་ད། སབ་ཇི་རུ་མིག་སི་བླུགས་རྒྱུ་རེད། ཡིན་ན་འོན་ཏེ་ཨ་ལུ་ཡིན་པ་རེད་འདུག་ཞིམ་མདོག་ཁ་འདུག་འདི་དང་ང་ཚོ་ཅ་ལག་ཚང་མ་ཕར་ལ་on the spot ང་ནི་ཟ་ཡར་ད་ཡ། ང་ཚོ་ཁྲོམ་ལ་གྲོད་ཁོག་རྒྱགས་སོང་ཡ། ཨ་ནི་ཟ་ཐུབ་ཡ་མི་འདུག་ཡ། ནང་ལས་ནས་མི་ཕེ་མི་ལི་ཚང་མ་མཉམ་དུ་ཟ་འོ་བསམ་སོང་མི་འདུག་ཆག་པ་ཅིག་ཁྱེར་ལེན་ཡ་གང་ཅུས། འདི་ཚོ་ད་ཡང་ཧ་གོ་མ་སོང་། ཞིམ་པོ་ཡོད་ཀྱི་མ་རེད་བསམ་སོང་ཡ། ཨ་ནི་གང་ང་ཁྱེར་ཡ། ཨ་ནི་ནང་མི་འདི་ཚོ་ཡང་ཟ་དགོས་བསམ་སོང་། ཁོང་ཚོ་སུ་ཅག་སླེབས་མི་འདུག་ཅོ་ཅོ་ལ་ཕོན་བཏང་ཡིན། ཅོ་ཅོ་ཡང་སླེབས་མི་འདུག་ཡ། འདི་ཡོད་དེ་མངར་མོ་འདྲ་སྐྱུར་མོ་འདྲ་ཡོད་རེད་ཡ། ཁྱེད་ཚོ་ཅིག་ཟ་ཡ་ལ་དོན་དེ་ཤོད་ཡ། འོ་འདི་ཟོར་ལ་དོན་དེ་ཤོད་ཡ། ད་དུ་ཁོང་ཚོ་ཕ་གི་དུ་ཀན་ཚོང་ཁང་ལ་ཡ། ཅིག་བཏང་ཟེར་མི་ཤིན་འདྲ་བོ་ཅིག་འོ་འདི་ཅིག་ནི་སྐད་ཨིན་ཊ་རབ་བྱ་ཤ། སྐད་ཌིས་ཊརབ་བྱ་ཤ་ནི་དགོངས་དག་ མིན་ད་ང་ཚོ་སྐད་ཆ་བཤད་འགྲོ་མ་རེད་ཡ། ཁྱེད་ཚོ་ད་ང་ཚོ་ག་རེ་ཟ་གི་འདུག་ཨ་ནི་ག་འདྲ་ག་པར་འགྲོ་གི་འདུག་འོ་དེ་སྟོན་ཡ་ཆེད་དུ་རེད། ར། སྐད་ཆ་ད་མིན་འགྲོ་ཤེས་ཡོད་མ་རེད། ཡང་ཁྱེད་ཚོ་སྐད་ཆ་མ་གོ་ན་ཡང་སྐད་ཆ་ཅི་མ་གོ་རྒྱུ་ཁྱད་མཚར་པོ་ཅིག་བཟོས་ཤག་ཨ་འདྲ་མ་བསམ་ར་ཟ་ར་ར་ར་ལ། ཡ་ཁ་ལག་ཞིམ་པོ་བྱུང་སོང་། ཨོ་ཁ་ལག་དཔེ་ཞིམ་པོ་བྱུང་སོང་ང་ཚོ་ཡ། ཁ་ལག་ང་ཡང་མང་དྲགས་ཤག་ཉུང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 ་ཡོད་བསམ། ཅིག་ཟ་དེ་ནས་ཡག་པོ་ཡོད་ས་རང་ཚོའི་མི་ལྔ་ཡིན་པ། ཐ་ལི་འདི་མང་དྲགས་ཤག Next time ཡང་འགྲོ་དགོས་བསམ་སོང་ཡ། དུས་ཚོད་རག་ན་ད་ཨེ་འདི་དོ་སུ་ཡ་ཉོབ་ནི་ཨ་ནི་ང་ཚང་མ་འཛོམས་ནི་འགྲོ་དགོས་བསམ་སོང་ཡ། ཨོ་འདི་དོ་སུ་ཨ་ནི། Appetizer ལ་ཡི་ད། Appetizer. Appetizer ལ་དུ་ལིས་རིང་པོ་ཅིག་འདུག་ར། ཨ་ནི་གང་ཅི་ཞིམ་ཏོག་ཁོག་འདུག་འདི་ཚོ་ང་ཡིན་ཟའོ་བསམ་སོང་ཡ། ཁྱོད་ཚོ་ནས་འགྲོ་ན་ཡོད། ཁ་ལག་འདི་མ་ཡིན་པ་ཨ་ནི་appetizer ཁོང་ཚོ་གི་ཅེ་ཡ། འོ་འདི་ཚོ་ཟ་ན་ཞིམ་པོ་ཡོད་ས་རེད། འདི་དཔེ་ཞིམ་པོ་འདུག་ནང་ལ་ཨ་ལུ་ཆེན་པོ་ཆེན་པོ་བླུགས་བཞག་ཡ། ཨ་ཙི་ཞིབ་ཞིབ་སོང་རེད་ར། ནང་ལ་མོག་མོག་ཏོག་ཅིག་བླུགས་དགོས་ར། ཨ་ཙི་ཡ་སབ་ཅི་ཏོག་ཏོག་ཏོག་བླུགས་བཞག་ཞིག་ད་ད། Thumbs down འདི་ལ། ཀ་ཅོ་རི་ལ་thumbs up། ཀ་ཅོ་རི་མ་རེད། ཨ་ལུ་ཏིག་ཏིག་thumbs up། ཨ་ཡ། ཇི་ལེ་པི་ད་ཡིན་ད་ཡིན། ཀ་ཅོ་རི་ལ་ནི་དེ་ཡིན་ས་དེ་ཡིན་ས། འདྲ་མི་འདྲ་ལ་རེད་ས་ནི་ཀ་ཅོ་རི་རེད་ས། ཀ་ཅོ་རི་མ་རེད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 ་ས། མ་རེད། ཀ་ཅོ་རི་ལ་ཀིན་ཏི་ཞུ་ཡ། ཡོད་ས་ནི་ད་ཧི། ཇོ་ར་མ་ཡིན་ས་ཡོད། ཁ་རེ་བུ་ཇི་ཡ་རོ་ཡོ་ཡོ་ལེ་ས་ས། འདི་ད་ཡང་། ཨ་ལུ་ཏིག་ཏིག་མི་གཉིས་ཇོ་ཅི་རེད་མདོག་མདོག་ཅི་རེད་མི་འདུག་ཇོ། ཨ་ལུ་ཏིག་སི་ལེ་སི་ཆི་ནི་ཏིག་རེད། ཏིག་སི་ད་ཀོ་ཇོ། དེ་ལས་ལས་དེ་ལ་ཁོ། ཚང་མ་ལ་ཐུགས་རྗེ་གནང་། ང་ཚོ་བི་ཌིའོ་གཟིགས་པ་ལ། ང་ལས་པའི་ཨེ་ནི་མང་པོ་འདུག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁྱེད་ཚོ་གལ་སྲིད་ཉེ་འགྲམ་བསྡད་ཁྱོད་ཡོད་ན། ཇ་ལེ་བི་བྱུང་བ་ཕེབས་རོགས་གནང་། ཇ་ལེ་བི། འདི་ལ། Subscribe. Subscribe. Like. Share. Share. Main view. Thank you. ཨ་ནི་ཁྱེད་ཚོ་སབ་པོཊ་གནང་རོགས་བྱེད། གལ་སྲིད་སབ་པོཊ་གནང་ནས་ང་ལ་བིའུ་ཡག་པོ་རག་ཨ་ནི་བྱས་ན་ཨ་ནི་ང་ཀོན་ཊི་ནིའུ་སི་མང་པོ་མང་པོ་བཟོ་ཡ་ལ་འདོད་པ་སླེབས་ཀྱི་འདུག་ཨ་ནི་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་ལྟ་བར་ལྟ་རོགས་བྱེད་པ་ལ། ཨ་ནི་bye bye, see you next video. Next video ལ་མཇལ་ཡོང་།